ཡང་དེ་ནས་མར་ཀློག་དང་། གུ་རུ་ལ་གལ་སྲིད་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གིས་སེམས་ལ་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་མང་པོ་སྡོད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། དཔེ་ཡག་པོ་ད་རང་། ཨ་ནི་དེ་ནས་མར་ཅིག་ཀློག་དང་། ལམ་དེ་ཟེར་ས་དེ་ནས། ཁ་ན། ཨོ་ཀེ། འདི་ལམ་དུ། ལམ་དུ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཇག་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེས་བྲོས་འགྲོ་དགོས་པའི་དོན་དྲིས་པས། ཇག་འདུག་ཇག་འདུག་བྲོས་བྲོས། ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། ཡ་ཡ། དཔེ་ཡག་པོ་ད་རང་། བསྟན་འཛིན་གཡུ་སྒྲོན་གྱི་རྫོང་བ་དེ་105་རེད་འདུག་ར། 105། ཡ་ཡ་ཡ། ཨ་ནི་དེ་རྗེས་ལ་བསྟན་འཛིན་དགའ་ལྡན། ཨ་ལས། བསྟན་འཛིན་མཚོ་མོ་རེད་ཤག་བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་རེད་ཤག་བསྟན་འཛིན་མཚོ་མོ་རྫོང་བ་དེ་ག་ཚད་རེད་འདུག་ཟེར་ན་120་རེད་འདུག་ཨ། རོ་ནན་པོ། བསྟན་འཛིན་མཚོ་མོ། ལ། གྲ་སྒྲིག་ཡོད། ཧ། དཔེ་ཡག་པོ། ཡང་དེ་ནས་ཅིག་ཀློག་དང་། ལག་རྩེ། རྐང་རྩེ། གློ་བ། སྙིང་། མགོ་རུ། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། ད་རང་དཔེ་ཡག་པོ། ཨ་ནི་དེ། གུ་རུ་ལ་གལ་སྲིད་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་བསྡད་ཀྱི་ཡོད། ཡ་ཡ་ཡ། དཔེ་ཡག་པོ། ཨ་ནི་དེ་ནས་ཅིག་ཀློག་དང་། སྔོ་ཚལ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅག་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ། ཨ་ནི་དེ་ནས་ཅིག་ཀློག་དང་། ཡང་ཟེར་ས་དེ་ནས། ཧོ་ཡ། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེས་བྲོས་འགྲོ་དགོས་དོན་དྲིས་པས། ཇག་འདུག་ཇག་འདུག་བྲོས་བྲོས། ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། དཔེ་ཡག་པོ། དཔེ་ཡག་པོ། ད་རང་ད་རང་འགྲིག་སོང་། ད་རང་འགྲིག་སོང་། བསྟན་འཛིན་མཚོ་མོ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡང་དེ་རྗེས་ལ་བསྟན་འཛིན་དགའ་ལྡན། རྫོང་བ་130། ལ། གྲ་སྒྲིག་ཡོད། ཧོ། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་དགའ་ལྡན། ཡང་བསྟན་འཛིན་དགའ་ལྡན་འདི་ནས་ཅིག་ཀློག་དང་། ལག་རྩེ། རྐང་རྩེ། གློ་བ། སྙིང་། མགོ་རུ། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། དཔེ་ཡག་པོ། ཨ་ནི་དེ་ནས་ཅིག་ཀློག་དང་། གུ་རུ་ལ་གལ་སྲིད་ཀྱང་ཟེར། བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། དཔེ་ཡག་པོ། དཔེ་ཡག་པོ། ད་རང་། ཨ་ནི་དེའི་རྗེས་ལ་འདི་ནས་ཅིག་ཀློག་དང་། མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེ་ཡི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅག་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ། ད་རང་ད་རང་དཔེ་ཡག་པོ། ཨ་ནི་མཐའ་མ་ཅིག་ཀློག་དང་། དེ་བཞིན་དུ། བསྟན་འཛིན་དགའ་ལྡན་དེ་ནས་ཀློག་དང་། གང་ལ། དེ་བཞིན་དུ། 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 དུང་དང་རྟ། གཟིག་ཕག་པ། གླང་ཆེན། ཤ་བ། མ་ཧེ་བཅས་མཉམ་དུ་བྲོས། བསྟན་འཛིན་དགའ་ལྡན་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཧང་སང་ཡ། ཡ་ཡ། དེ་རྗེས་ལ་སྐལ་བཟང་ཉི་མ། ལ། སྐལ་བཟང་ཉི་མ། ཨ་ནི་རྫོང་བ་དེ་ག་ཚད་རེད་འདུག་ཟེར་ན་133་རེད་འདུག་ར། 133། སྐལ་བཟང་ཉི་མ་གྲ་སྒྲིག་ཡོད། ཡ་ཡ། ཨ་ནི་སྐལ་བཟང་ཉི་མ་སྐད་ཆེན་པོ་ཡིན་ད་ལོ། ཁྱོད་རང་སྐད་ཏིས་ཕ་འདི་མའིག་འདྲ་བོ་ཡིན་ན་བེད་སྤྱོད་བཏང་ད་རང་འགྲིག་ས་རང་ལོ་ད། ལག་ཚིགས། རྐང་ཚིགས། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། དཔེ་ཡག་པོ་དཔེ་ཡག་པོ་ཧང་སང་ཡ། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཧང་སང་ཡ། ཨ་ནི། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་བསྡད་ཀྱི་ཡོད། དཔེ་ཡག་པོ་དཔེ་ཡག་པོ། ཨ་ནི་ཡང་འདི་ནས་ཅི་ལོ་ད་ལམ་དུ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྱོལ་འགྲོ་དགོས་པའི་རྒྱུ་མཚན་དྲིས་པ། རི་བོང་གིས་བྱོལ་བྱོལ་ཅེས་ཡོང་གི་འདུག་ལབ་པས་ཝ་དེ་ཡང་བྱོལ། ཡང་ཕར་ཙམ་ན་བྱིའུ་ཞིག་དང་ཐུག་སྟེ་བྱོལ་འགྲོ་དགོས། ཡང་བསྐྱར་ལོ་ད་ཡང་བསྐྱར་ལོ་ད། དེ་ཚོ་ག་ཡང་ཕར་ཙམ་ན། ཡང་ཕར་ཙམ་ན་བྱིའུ་ཞིག་དང་ཐུག་སྟེ། བྱོལ་འགྲོ་དགོས་དོན་དྲིས་པས་ཅེས་འདུག་ཅེས་འདུག་བྱོལ་བྱོལ་ཞེས་སྨྲས་པས་བྱིའུ་ཡང་མཉམ་དུ་བྱོལ་བ་རེད། ཡ་ཡ་དཔེ་ཡག་པོ། ད་རང་སྐལ་བཟང་ཉི་མ་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨ་ནི་དེའི་རྗེས་ལ་བསྟན་འཛིན་ཕུན་ཚོགས། 134། ལགས། གྲ་སྒྲིག་ཡོད། གྲ་སྒྲིག་ཡོད། དཔེ་ཡག་པོ་ད་རང་། ཨོ་ཡ། ཨ་ནི་བསྟན་འཛིན་ཕུན་ཚོགས་ཡང་དེ་ནས་མར་ཅིག་ཀློག་ད། ལག་ཚིགས། རྐང་ཚིགས། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། དཔེ་ཡག་པོ་དཔེ་ཡག་པོ། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ཆ་གང་ནས་ཡིན། ཡང་བསྐྱར་ཡང་བསྐྱར་ཅིག་ཀློག་ད། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ད་རང་། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ད་རང་། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། དཔེ་ཡག་པོ་དཔེ་ཡག་པོ་ཧང་སང་ཡ། ཡ་ཨ་ནི་འདི་ཅིག་ཀློག་ད། ངའི་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅེས་བྱས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྱོལ་འགྲོ་དགོས་པའི་རྒྱུ་མཚན་དྲིས་པ། རི་བོང་གིས་བྱོལ་བྱོལ་ཅེས་ཡོང་གི་འདུག་ལབ་པས་ཝ་དེ་ཡང་བྱོལ། ཡང་ཕར་ཙམ་ན། ད་རང་ད་རང་ད་རང་བསྟན་འཛིན་ཕུན་ཚོགས་བཀའ་དྲིན་ཆེ། དཔེ་ཡག་པོ་ཀློག་སོང་། ཧང་སང་ཡ་ཧང་སང་ཡ། དཔེ་ཡག་པོ་ཀློག་སོང་། ཡ་ཨ་ནི་དེའི་རྗེས་ལ་ཕུན་ཚོགས་བསོད་ནམས། ཕུན་ཚོགས་བསོད་ནམས་341རེད་དོ་ར། 341། ཨོ་ཡ་ཕུན་ཚོགས་བསོད་ནམས་གྲ་སྒྲིག་ཡོད། དཔེ་ཡག་པོ་ད་རང་། ཡ་ཕུན་ཚོགས་བསོད་ནམས་དེ་ནས་ཀློག་ད། ལག་ཚིགས། རྐང་ཚིགས། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། དཔེ་ཡག་པོ། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཡ་ཡ་ད་རང་འགྲིག་ས་རེད། དཔེ་ཡག་པོ། ཨ་ནི། དེ་ནས་ཅིག་ཀློག་ད། སྔོ་ཚལ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེ་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅེས་ཞེས་པའི་སྒྲ་ཐོས་ཏེ། རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ། ཨ་ནི་མཐའ་མ་དེ་ཅིག་ཀློག་ད། དེ་བཞིན་དུ་ཟེར་ས་དེ་ནས། དེ་བཞིན་དུ་དོམ་དང་། སྟག་གཟིག་པག་པ། གླང་ཆེན། ཤ་བ། མ་ཧེ་བཅས་ནི་འདོད་དེ། ཡ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཕུན་ཚོགས་བསོད་ནམས་བཀའ་དྲིན་ཆེ། དཔེ་ཡག་པོ་ཀློག་སོང་། ཡ་ཡ། ཨ་ནི་དེའི་རྗེས་ལ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གྲ་སྒྲིག་ཡོད། བསྟན་འཛིན་བདེ་ཆེན་གོ་གི་འདུག་བསྟན་འཛིན་བདེ་ཆེན་འཛིན་དབང་དེ་1100ཅུ་མེད་1་རེད་འདུག་ར། 1101། ཡ་ཡ་ཡ། དེ་སྐོར། 1101། 1100ཅུ་མེད་10་བྱས། བསྟན་འཛིན་བདེ་ཆེན་གྲ་སྒྲིག་ཡོད། ཡ་ཡ། ཨ་ནི་བསྟན་འཛིན་བདེ་ཆེན་དེ་ནས་ཅིག་ཀློག་ད། ལག་རྩིས། རྐང་རྩིས། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། གཅིན་པ། ཕོ་བ། མཁལ་མ། དཔེ་ཡག་པོ་ད་རང་། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་ག་ནས་ཡིན། ད་རང་། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། དཔེ་ཡག་པོ། ཨ་ནི། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཡ་ཡ། ཨ་ནི་དེ་རྗེས་ལ་འདི་ནས་ཅིག་ཀློག་ད། ལམ་དུ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་དེ་བྲོས་དགོས་པ་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་བཅོལ་ཡོང་གི་འདུག་ལབ་པས་བ་དེ་ཡང་བྲོས། ཡ་ཡ། ཨ་ནི་མཐའ་མ་དེ་ཅིག་ཀློག་ད། དེ་བཞིན་དུ་དོམ་དང་སྟག་གཟིག་པག་པ། གླང་ཆེན། ཤ་བ། མ་ཧེ་བཅས་མཉམ་དུ་བྲོས། ཨོ། བསྟན་འཛིན་བདེ་ཆེན་བཀའ་དྲིན་ཆེ། དཔེ་ཡག་པོ་ཀློག་སོང་། ཧང་སང་ཡ། དཔེ་ཡག་པོ་ཀློག་སོང་། ཡ་ཡ་ཡ་ཡ། ཨ་ནི་དེ་རྗེས་ལ་བསོད་སྒྲོན། ལགས། བསོད་སྒྲོན། ཨ་ནི་ཁྱེད་རང་འཛིན་དབང་དེ་1102་རེད་འདུག་ར། 1102། ཨོ། ཨོ་ཁེ། གྲ་སྒྲིག་ཡོད། ཨོ། གྲ་སྒྲིག་ཡོད། ཡ་ཡ་ཡ་ཡ། ད་རང་། ཡང་དེ་ནས་ཅིག་ཀློག་ད། ལག་རྩིས། རྐང་རྩིས། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། གཅིན་པ། ཕོ་བ། མཁལ་མ། དཔེ་ཡག་པོ། དཔེ་ཡག་པོ། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན། ད་ག་རང་འགྲིག་ས་རེད། ཨོ་ཁེ་ཨོ་ཁེ། ད་ག་རང་། ཨ་ནི་ཡང་དེ་ནས་ཅིག་ཀློག་ད། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ལྕེ་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་ ཨ་ནི་ཡང་ཨ་ནི་འདི་ནས་ཀློག་ད། ཡང་ཟེར་ས་དེ་ནས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་སྟེ། བྲོས་བྲོས་མགོ་ཐོན་དྲིས་པས། གཅེར་འདུག་གཅེར་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། དཔེ་ཡག་པོ། བསོད་སྒྲོན་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཡ་ཡ་ཡ། ཨ་ནི་དེ་བསོད་སྒྲོན་རྗེས་ལ་ངག་དབང་གཡུ་སྒྲོན། ངག་དབང་གཡུ་སྒྲོན་གོ་གི་འདུག་ངག་དབང་གཡུ་སྒྲོན་ཡོད། ངག་དབང་གཡུ་སྒྲོན་འདུག་པས། ངག་དབང་གཡུ་སྒྲོན། ངག་དབང་གཡུ་སྒྲོན་འདུག་པས། ངག་དབང་གཡུ་སྒྲོན། ལའོ། དགེ་བཤེས་འདི་ངག་དབང་གཡུ་སྒྲོན་དགོངས་ཞུ་བཏང་ཟེར། ཨ་ལེ། ཡ་ཡ་ཡ་ཡ། ཨོ་ཁེ། འགྲིག་རེད། སང་ཉིན་ཕལ་ཆེར་སང་ཉིན་སླེབས་ཀྱི་ཟེར། ཨོ། ཡ་ཡ་ཡ། ཨ་ནི་ངག་དབང་གཡུ་སྒྲོན་གྱི་ཨང་ཀི་དེ་དེ་བྲིས་བཞག་གོ། དེ་སྐོར་ངག་དབང་གཡུ་སྒྲོན། ངག་དབང་གཡུ་སྒྲོན་1103་རེད་འདུག་ར། 1103་རེད་ཤག 1103། ཨ་ནི་དེའི་རྗེས་ལ། བསྟན་འཛིན་ཆོས་རབ། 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 བསྟན་འཛིན་ཆོས་རབ་འདུག་གས། བསྟན་འཛིན་ཆོས་རབ་གོ་གི་འདུག་གས། ཡ་ཡ། ཨ་ནི་ཁྱོད་རང་འཛིན་དབང་ཡ་ར། རོལ་ནམ་བར། 1100ཅུ་མེད། ཨ་ལས་ཁྱོད་རང་328་རེད་འདུག་ར། 328། གྲ་སྒྲིག་ཡོད། ཡ་ཡ། ཨ་ནི་ད་ལྟ་ངས་བསྟན་ཁྱོད་རང་ཀློག་ཨ་ལོ། ཡ་ཡ། དཔེ་ཡག་པོ། ད་ག་རང་ཨ་ནི་ཀློག་དང་འདི་ནས་མ། ལག་རྩེད། རྐང་རྩེད། ལྟོ་བ། སྙིང་། ག་རུ། རྩིབ་མ། ཀླད། པ། མཆིན་པ། ཕོ་བ། མཁལ་མ། ཨོ་ཡ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་ཡང་འདི་ལ་མི་གཅིག་ཀློག་ད། བསྟན་འཛིན་ཆོས་རབ། མཐོང་གི་མི་འདུག་ཨོ། ང་མཐོང་གི་འདུག་ཨོ། ང་མཐོང་གི་འདུག་ད། འདི་ནས་མར་ཀློག་ད། ང་མཐོང་སོང་ད། ག་རུ་ལ། སྒལ་ཚིགས་ཅང་ཟེར། ཁྱེད་རང་གི། ག་རུ་ལ་སྒལ་ཚིགས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་གི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ལོ་གཅིག་ཡོད། ད་རང་དཔེ་ཡག་པོ། ཨ་ནི་དེ་གཅིག་ཀློག་ད། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེ་ཡི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ལྕག་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ད་རང་ད་རང་ཨ་ནི་ལམ་དུ་སྤྱང་ཀི། མ་རེད་མ་རེད། བསྟན་འཛིན་ཆོས་རབ་མཐའ་མ་དེ་གཅིག་ཀློག་ད། དེ་བཞིན་དུ་ལ། དེ་བཞིན་དུ་དོམ་དང་སྟག་དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་ཤ་བ་མ་ཧེ་བཅས། ཡ་ཡ། བསྟན་འཛིན་ཆོས་རབ་ཀློག་ཚར་ར། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཆོས་རབ་བཀའ་དྲིན་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས། ཁྱོད་རང་ཡིན་ད་ལོ། དེ་རྗེས་ལ་ཁྱོད་རང་གི་རྫོང་དེ་ག་ཚད་རེད་ཟེར་ན། 103 རེད་འདུག་ར། 103། 103 རེད་ཤག་ཨ་ནི་ཡང་ཁྱོད་རང་གྲ་སྒྲིག་ཡོད་རེད། གྲ་སྒྲིག་ཡོད་ར། ཡ་ཡ། འདི་ནས་མི་གཅིག་ཀློག་ད། ལག་རྩེད། རྐང་རྩེད། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། དཔེ་ཡག་པོ། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། དཔེ་ཡག་པོ། ད་རང་། ཨ་ནི་དེ་ལ་མ་གཅིག་ཀློག་དང་མགོ་ལ་མ། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ལྕག་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་འདེད་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་འདེད་དེ། ད་རང་དཔེ་ཡག་པོ། ཡ་ཡ། དེ་ག་འགྲིག་ས་རེད། ཨ་ནི་མཐའ་མ་དེ་གཅིག་ཀློག་ད། འོ་འོ་དེ། དེ་བཞིན་དུ་དོམ་དང་སྟག་གཟིག་པག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་འགྲོ། དཔེ་ཡག་པོ། དཔེ་ཡག་པོ། ད་རང་། ཨ་ནི་དེ་རྗེས་ལ་བསྟན་འཛིན་འཛོམས་པ། བསྟན་འཛིན་འཛོམས་པ། ཡེ། བསྟན་འཛིན་འཛོམས་པ། ཨ་ནི་ཁྱོད་རང་རྫོང་དེ་ག་ཚད་རེད་བ། རོལ་ནམ་བར་སློབ་དབང་དེ། 561། 561 ར། 561། གྲ་སྒྲིག་ཡོད། ཀློག་ཡ་གྲ་སྒྲིག་ཡོད། གྲ་སྒྲིག་ཡིན། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཡ། བསྟན་འཛིན་འཛོམས་པ་འདི་ནས་གཅིག་ཀློག་ད། ལག་རྩེད། རྐང་རྩེད། གློ་བ། སྙིང་། སྒལ་རུས། རྩིབ་མ། ཀླད་པ། མཆིན་པ། ཕོ་བ། མཁལ་མ། ཧང་སང་ཡ། ཧང་སང་ཡ། དཔེ་ཡག་པོ་ཀློག་སོང་། ཡ། འདི་ནས་གཅིག་ཀློག་ད། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་ གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཡ་ཡ། ད་རང་འགྲིག་ས་རེད། ད་རང་འགྲིག་ས་རེད། དཔེ་ཡག་པོ་དཔེ་ཡག་པོ། ད་རང་འགྲིག་ས་རེད། ཨ་ནི་དེ་ནས་ཅིག་ཀློག་ད། ལམ་དུ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ལྕེ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེ་བྲོས་འགྲོ་དགོས་དོན་དྲིས་པས། ལྕེ་འདུག་ལྕེ་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་དེ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ། གླང་ཆེན། ཤ་བ། མ་ཧེ་བཅས་མཉམ་དུ་བྲོས། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཧང་སང་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་ད་གཞན་པ་ལྷག་ཡོད་མ་རེད། ང་ཚོ་ཚང་མ་ཚར་སོང་ཨ། ལྷག་ཡོད་གཞན་པ། བསྟན་འཛིན་འགྱུར་མེད། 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 བསྟན་འཛིན་འགྱུར་མེད་སློབ་དབང་ག་ཚོད་རེད། 126། 126་ར། གཅིག 21། 121། ཨ་ལས་ཁྱོད་རང་ད་ལྟ་འདི་མིང་འདི་ནང་མི་འདུག་ཨ། ད་ནི་ག་འདྲ་བྱ་ར། ཨ་ནི་བསྟན་འཛིན་འགྱུར་མེད་གྲ་སྒྲིག་ཡོད། ད་ལྟ་ཀློག་ཡ་གྲ་སྒྲིག་ཡོད། ཡ་ཡ། བསྟན་འཛིན་འགྱུར་མེད། ཨ་ནི་ཁྱེད་རང་དེ་ནས་ཅིག་ཀློག་ད། གློག་ཚིགས། རྐང་ཚིགས། གློ་བ། སྙིང་། སྒལ་རུས། མཆིལ་མ། ཀླད་པ། ཨ་ནི་ཁོ་རང་གཞོགས་ལོག་རྒྱག་དང་། གཞོགས་ལོག་རྒྱག་དང་། གཞོགས་ལོག་ག་འདྲ་རྒྱག་གི་ཡིན། འོ་ལ་ད་ཀླད་པ། ད་ར་ཀ་ལ་ད་ལ་དེ་ཀླད་པ། ཀླད་པ་རེད་དོ། ཨ་ནི་འདི། མཆིན་པ། ཨ་ནི་འདི། ཕོ་བ། ཨ་ནི། མཁལ་མ། ཡ་ཡ། ད་རང་ཧང་སང་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་དེ་ནས་མ་ག་ལེ་བྱས་ནས་ཅིག་ཀློག་ད། སྒལ་རུས་ལ་སྒལ་ཚིགས་ཀྱི་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཨ་ནི། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི། སྔོན་མ་ང་བོད་ལ་མང་པོ་སྡོད་པ་ཡོད། བསྡད་པ་ཡིན། ཨ་ནི། ཉིན་ཞིག་བོད་ལ། ཡང་བསྐྱར་ཀློག་ད། ཡང་བསྐྱར་ཀློག་ད། ངེད་གཉིས། འབྲི་དེབ་སོང་ན་ག་འདྲ་གཅིག་གཅིག་ཀློག་ན་ག་འདྲ་ཀློག་དགོས་རེད། ང་དང་གུ་ངེ་ད་ངེད། ཨ་ནི་དེ། གོ་ཉ་གི་གུ་ཉི་ས་གཉིས། མཉམ་དུ་ཀློག་ན། ངེད་གཉིས། ངེད་གཉིས་ཟེར་དགོས་རེད། དེ་ནས་ཀློག་ད། ངེད་གཉིས་བོད་ལ་སྡོད་ཀྱི་ཡོད། ད་རང་། དཔེ་ཡག་པོ་ཧང་སང་ཡ། ཡ་ཨ་ནི་དེ་ནས་མི་གཅིག་ཀློག་ད། ངས་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཉིན་སྡོང་དེ། འདི་ཁོ་རང་གཅིག་པོ་ཀློག་ན་ག་འདྲ་ཀློག་ཡིན། ཉིན། འདི་ཁོ་རང་འབྲི་དེབ་སོང་ནས་ཀློག་དང་འདི། ཨ་ལེ་ཤ་གི་གུ་ཤི་ང་ཤིང་། ཨ་ནི་ཉིན་ཞིག་ཤིང་ཨ་ནི། ཉིན་ཞིག་ཤིང་སྡོང་དེ། འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཆུ་ཞེས་པའི་སྒྲ་ཐོས་ཏེ། རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་དེ་མཐའ་མ་དེ་གཅིག་ཀློག་ད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ། གླང་ཆེན། ཤ་བ། མ་ཧེ་བཅས་མཉམ་དུ་བྲོས། ཡ་ཡ། ད་ར་བསྟན་འཛིན་འཇིགས་མེད་བཀའ་དྲིན་ཆེ། དཔེ་ཡག་པོ་ཀློག་སོང་། ཧང་སང་ཡ། དཔེ་ཡག་པོ་ཀློག་སོང་། ཡ་ཡ། ཨ་ནི་ད་གཞན་པ་ལྷག་ཡོད་ལྷག་ཡོད་མ་ར། ཚང་མ་འགྲོ་སོང་ངས། ས་ཁང་ལྷག་ཡོད་མ་ར། ཚང་མ་འགྲོ་ཚར་ར། ཡ་ཡ་ཡ། ཚང་མ་འགྲོ་ཚར་ས་རེད། ད་སྤུ་གུ་ག་ཚད་འདུག་ང་ཚོ་ནང་ལོགས་ལ་སྤུ་གུ་14་འདུག་ར། 14་students། ཨ་ནི་ཚང་མ་འགྲོ་ཚར་ཤག་ཚང་མ་དཔེ་ཡག་པོ་ལོ་སོང་ཧང་སང་ཡ། ཨ་ནི་ངག་དབང་གཡུ་སྒྲོན་སླེབས་མ་སོང་ཨ། ངག་དབང་གཡུ་སྒྲོན་སང་ཉིན་སླེབས་བྱས། ཡ་ཡ། ཨ་ནི་ད་ལྟ་ང་ཚོ་འཛིན་གྲྭ་གསུམ་པ་ག་དང་ང་གི་དགེ་རྒན་འདི་རྒན་ལྷུན་གྲུབ་དེ་ཕེབས་ཡ། ཨ་ནི་རྒན་ལྷུན་གྲུབ་ཀྱིས་ཅིག་བཤད་བྱས་ནས་བཤད་རོགས་བྱེད་ད་གལ་ཆེ་ལ། ང་ལ་དམིགས་བསལ་གྱི་ཞུ་ཡ་མེད། ད་ལྟ་ཁྱོད་ཚོ་གི་འདི་ལ་བློ་རྩེ་ཟེར་དགོས་མ། བློ་རྒྱུགས་ད་ལྟ་དེ་རྒྱུགས་ལེན་པའི་སྐབས་ལ་ཁྱོད་ཚོ་གི་མགོ་ནས་མཇུག་བར་ཚང་མ་ལ་ཧ་ཅང་ཡག་པོ་ཀློག་སོང་། དེ་འདྲ་སོང་ཙང་ད་དུང་ང་ཚོ་གི་ད་ཟླ་བ་དང་ལོ་གཅིག་མུ་མཐུད་ནས་སློབ་སྦྱོང་གཅིག་ཏུ་བརྩོན་པ་ད་ལྟ་ནང་བཞིན་གྱི་ཤུགས་རྒྱག་རོགས་བྱེད་ཟེར་ཞུ་ཡ་ཡིན། དཔེ་ཡག་པོ་ལས་སོང་། ཁྱོད་ཚོ་ཚང་མས་ཀྱི་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་རྒན་ལགས། ཡ། ཚང་མས་ཨ་ནི་རྒན་ལགས་ཐུགས་རྗེ་གནང་ལགས། རྒན་ལགས་ཐུགས་རྗེ་གནང་། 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 ཡ་ཡ་ཡ། དཔེ་ཡག་པོ། ཨ་ནི་དེ་རིང་ཚང་མ་དཔེ་ཡག་པོ་ཀློག་སོང་། གྲ་སྒྲིག་དཔེ་ཡག་པོ་བཟོ་འདུག་ར། ཚང་མ་དཔེ་ཡག་པོ་ཀློག་སོང་། ཧང་སང་ཡ་རེད། Unexpected ལབ་ར། རེ་བ་མ་བརྒྱབ་ནས་དེ་འདྲའི་ཀློག་ཐུབ་ཡ་བྱུང་ཡ་ཞིག་ཡ། ཧང་སང་ཡག་པོ་ཀློག་སོང་། ཡ་ཡ། ཨ་ནི་སང་ཉིན་ང་ཚོ་ད་འདིར་བྲིས་ར། ཡིག་གཟུགས། ཡིག་གཟུགས་བྲིས་ཡ་རེད། ཨ་ནི་ཡིག་གཟུགས་ཁ་སང་ངས་ཁྱོད་ཚོ་སྦྱོང་བརྡར་བཟོ་ཡ་གི་དུས་ཚོད་མང་པོ་སྤྲད་ཡིན་པ། ཨོ་ཙི་སྦྱོང་བརྡར་བཟོ་ཡིན་པས། ཨོ་རྒན་ལགས།